རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཕྱི་ལོ་2012ལོའི་ཟླ་12པའི་ཚེས་20ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཞུ་གི་ཡིན། ང་སི་ན་ཡ་འཛོམས་ཡིན། དེ་རིང་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་གཉིས་ཀྱིས་སྣེ་ཁྲིད་དེ་བོད་དོན་རྒྱབ་སྐྱོར་གྱི་ཕྱག་བྲིས་སྲིད་འཛིན་ཨོ་བྷ་མར་ཕུལ་གྱི་ཡོད་པ་རེད། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇེམ་སི་ཕི་མེག་གྷ་ཝན་དང་ཧྥ་རེང་ཝོལ་ཧྥ་རྣམ་གཉིས་ཀྱིས་ཞུ་ཡིག་ལ་རྒྱབ་སྐྱོར་གནང་མཁན་ཁ་ས་བར་གྲོས་ཚོགས་འཐུས་མི་56བྱུང་ཡོད་ཅེས་རྒྱབ་སྐྱོར་འཚོལ་མཁན་ཚོས་བཤད་ཀྱི་འདུག་ཞུ་ཡིག་ནང་རྒྱ་ནག་གཞུང་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་བཏང་ཆེད་གནོན་ཤུགས་སྤྲད་རྒྱུར་རྒྱལ་སྤྱིའི་ཐོག་ཨ་རི་ཡིས་སྣེ་ཁྲིད་གནང་དགོས་ཅེས་གསུངས་ཡོད་པ་དང་། ཨ་རིའི་སྲིད་འཛིན་ནས་བོད་ཀྱི་གནད་དོན་གལ་ཆེར་འཛིན་ཏེ་ཕྱི་སྲིད་དྲུང་ཆེ་གསར་པ་དེ་བོད་ཀྱི་གནད་དོན་ལ་རྒྱུས་མངའ་དང་ཤུགས་རྒྱག་མཁན་ཞིག་བསྐོ་གཞག་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་འཐུས་མི་གཉིས་ཀྱི་སྙན་ཞུ་དེར་ཨ་རིའི་གྲོས་ཚོགས་འཐུས་མི་གང་མང་གི་རྒྱབ་སྐྱོར་ཐོབ་ཆེད་ཨ་རིར་ཡོད་པའི་བོད་དོན་ཚོགས་པ་ཁག་དང་བོད་པ་ཨ་མི་རི་ཀ་བ་ཚོས་གྲོས་ཚོགས་འཐུས་མི་རྣམས་ལ་འབོད་སྐུལ་ཡང་ཞུས་ཡོད་པ་རེད། བོད་ཀྱི་དཔལ་འབྱོར་དང་སྤྱི་ཚོགས་ཀྱི་གནས་སྟངས་སྐོར་ལ་ཞིབ་འཇུག་བྱེད་མཁན་མཁས་པ་ཞིག་གིས་རྒྱ་ནག་གཞུང་གིས་ལོ་ལྟར་བོད་ནང་དཔལ་འབྱོར་རོགས་དངུལ་འབོར་ཆེན་སྤྲད་ཀྱི་ཡོད་ཀྱང་ནུས་པ་ཡག་པོ་ཞིག་ཐོན་གྱི་མེད་པའི་སྐྱོན་བརྗོད་བྱས་འདུག་རྒྱ་ནག་གཞུང་འབྲེལ་གསར་ཤོག་ཚའེ་ཤིན་ཟེར་བ་འདིས་གནས་ཚུལ་སྤེལ་བར་གཞིགས་ན། པེ་ཅིན་དུ་ཡོད་པའི་རྒྱ་ནག་དབུས་དམར་ཤོག་སློབ་གྲྭ་ཆེན་མོའི་མི་རིགས་ཞིབ་འཇུག་ཁང་གི་འགན་འཛིན་ཅིན་ཝེ་གིས། ལོ་མང་རིང་རྒྱ་ནག་དབུས་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་རོགས་དངུལ་རྒྱ་མིའི་སྒོར་མོ་དུང་ཕྱུར་མང་པོ་སྤྲད་ཀྱི་ཡོད་པ་དེ་ཚོ་གང་འདྲ་བྱས་ནས་བེད་སྤྱོད་བཏང་གི་ཡོད་མེད་ཞིབ་འཇུག་བྱས་པའི་འབྲས་བུར་ཁོང་གིས་རྒྱ་ནག་གཞུང་གིས་བོད་ནང་བཏང་བའི་རོགས་དངུལ་དེ་ཚོས་བོད་ནང་རང་ཁ་རང་གསོ་བྱེད་ཐུབ་པའི་དཔལ་འབྱོར་ཞིག་བཙུགས་རྒྱུར་ནུས་པ་ཡག་པོ་ཞིག་ཐོན་མེད་པ་མ་ཟད། འདས་པའི་ལོ་མང་རིང་རྒྱ་ནག་དབུས་གཞུང་གི་ངོས་ནས་བོད་ནང་གི་དཀའ་ངལ་ཚང་མ་རོགས་དངུལ་བེད་སྤྱོད་བཏང་སྟེ་སེལ་ཐུབ་རྒྱུ་ཡིན་པའི་སྲིད་ཇུས་ནོར་འཁྲུལ་ཞིག་ཆགས་ཡོད་པ་བརྗོད་འདུག་ཡང་ཇིན་ཝེ་གིས་ལོ་ལྟར་བོད་ནང་རོགས་དངུལ་འབོར་ཆེན་པོ་བཏང་བ་དེ་ཚོ་བེད་སྤྱོད་བཏང་པའི་སྐབས་སུ་བོད་ཀྱི་དམིགས་བསལ་གྱི་སྤྱི་ཚོགས་དང་རིག་གཞུང་གི་ཁྱད་ཆོས་ལ་དོ་སྣང་བྱས་མེད་པར་སྐྱོན་བརྗོད་ཡང་བྱས་འདུག་ཅིན་ཝེ་གིས་ལོ་གཉིས་ཙམ་གོང་བོད་ནང་རོགས་སྐྱོར་དང་ཡར་རྒྱས་ཟེར་བའི་དེབ་ཞིག་པར་སྐྲུན་བྱས་ཡོད་པ་དེའི་ནང་ལ་ཡང་རྒྱ་ནག་གཞུང་གིས་རོགས་དངུལ་འབོར་ཆེན་པོ་བཏང་བ་དེ་ཚོ་བེད་སྤྱོད་ཡག་པོ་ཞིག་གཏོང་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། ཡང་ཨ་མི་རི་ཀ་དང་རྒྱ་ནག་གཞུང་གི་མཐོ་རིམ་ལས་བྱེད་དབར་གཟའ་ལྷག་པ་བར་ཉིན་གཉིས་རིང་ཚོང་དོན་གྲོས་མོལ་ཏེ། འཛམ་གླིང་གི་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་ཡིན་པའི་རྒྱལ་ཁབ་དབར་དཔལ་འབྱོར་གྱི་གནད་དོན་གྱི་འབྲེལ་བ་རྙོག་འཛིང་ཆེ་རུ་སོང་བའི་ཐད་ཡར་རྒྱས་བཏང་ཐུབ་ཡོད་ཅེས་བརྗོད་འདུག་ཡུལ་གྲུ་གཉིས་ཀྱི་ལོ་རེའི་ཚོང་དོན་གྲོས་མོལ་དེ་འདི་ལོ་རྒྱལ་ས་ཝ་ཤིང་ཊོན་དུ་ཚོགས་ཡོད་པ་དང་། དེར་ཕེབས་མཁན་རྒྱ་ནག་གི་ཚོང་དོན་བློན་ཆེན་ཁྲེན་ཏེ་མིང་གིས་རྒྱ་ནག་གཞུང་གིས་ཨ་མི་རི་ཀའི་ཚོང་ཟོག་བཟོ་རྩལ་གྱི་བདག་དབང་རྫུན་བཟོ་བྱས་པའི་ཞུ་གཏུག་ལ་ཉན་བཤད་བྱེད་རྒྱུ་ཡིན་ཅེས་ཁས་ལེན་གནང་བ་དང་ཆབས་ཅིག་ཨ་མི་རི་ཀས་རྒྱ་ནག་གི་ལས་བྱེད་པར་རྒྱ་ནག་ཏུ་ཆེས་མཐོའི་ཚན་རྩལ་གྱི་དངོས་ཟོག་ཕྱིར་ཚོང་ཤུགས་ཆེ་གཏོང་རྒྱུ་ཡིན་པ་ཁས་ལེན་བྱས་ལུགས་གསུངས་འདུག་ཆེས་མཐོའི་མི་སྣའི་ཚོགས་འདུའི་སྐབས་བཟང་ཕྱོགས་ཀྱི་གསལ་བསྒྲགས་སྤེལ་སྲོལ་ཡོད་ན་ཡང་། འདས་པའི་ལོ་ཤས་ནང་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་འབྲེལ་ལམ་རྙོག་པོ་ཆགས་ཡོད་པ་མ་ཟད། ཚོང་དོན་དྲང་པོ་མ་བྱུང་བ་སོགས་ཕན་ཚུན་ཐེངས་མང་རྒྱལ་སྤྱིའི་ཚོང་དོན་ཁ་མཆུ་བཙུགས་རེས་བྱས་ཡོད་པ་རེད། ཡང་ཨ་མི་རི་ཀ་གཙོས་ཡུལ་གྲུ་མང་པོའི་ནང་སྐད་གྲགས་ཆེ་བའི་བདུན་རེའི་དུས་དེབ་ཊའིམ་གྱིས་སྤྱི་ལོ་2012ལོའི་གྲགས་ཅན་མི་སྣར་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མིང་འདོན་གནང་འདུག་དུས་དེབ་ཀྱིས་སླར་ཡང་སྐུ་ཞབས་ཨོ་བྷ་མར་སྲིད་འཛིན་འོས་བསྡུའི་རྒྱལ་ཁ་ཐོབ་པ་དེ་ནི་རྒྱལ་ཁབ་ནང་མི་འབོར་འགྱུར་བཞིན་པའི་རྟགས་མཚོན་ལོ་རྒྱུས་རང་བཞིན་ལྡན་པ་ཞིག་རེད་ཅེས་རྒྱུ་མཚན་དྲངས་པ་མ་ཟད། དུས་དེབ་དེ་ཡིས་འདས་པའི་ལོ་བཞི་ཡི་གོང་ཁོང་ཨ་ཧྥེ་རི་ཁའི་མི་རིགས་ཡིན་པའི་ཨ་མི་རི་ཀའི་སྲིད་འཛིན་ཐེངས་དང་པོ་འོས་འདེམས་བྱུང་སྐབས་ལོ་དེའི་གྲགས་ཅན་མི་སྣ་བདམས་ཡོད་པ་རེད། འདི་ལོ་དུས་དེབ་ཀྱི་མི་སྣ་བྱས་རྗེས་ཅན་གྱི་ཐོ་གཞུང་ནང་ཏཱ་ལི་བན་དྲག་སྤྱོད་པའི་མགོ་ལ་མེ་མདའ་རྒྱག་ས་པ་ཀི་སི་ཐན་གྱི་བུ་མོ་མ་ལ་ལ་ཡང་ཚུད་ཡོད་པ་རེད། ཡང་ལྷོ་ཀོ་རི་ཡའི་རྙིང་ཞེན་ཚོགས་པའི་སྲིད་འཛིན་འོས་མི་ཕག་གོན་ཧེ་ལ་གཟའ་ལྷག་པའི་སྲིད་འཛིན་འོས་བསྡུའི་རྒྱལ་ཁ་ཐོབ་སྟེ། འོས་བསྡུའི་བརྒྱུད་རྒྱལ་ཁབ་ཀྱི་བུད་མེད་སྲིད་འཛིན་ཐོག་མ་དེ་ཆགས་ཡོད་པ་རེད། འོས་བསྡུའི་རྒྱལ་ཁ་ཐོབ་ནས་གཟའ་ཕུར་བུའི་ཉིན་གསར་འགོད་པར་བཀའ་མོལ་གནང་སྐབས། སྲིད་འཛིན་འོས་མིའི་དྲིལ་བསྒྲགས་སྐབས་ཁས་ལེན་གནང་བ་ལྟར། མི་མང་གི་འཚོ་བ་དང་རྒྱལ་ཁབ་གཅིག་སྒྲིལ་ཡོང་རྒྱུ་འབད་བརྩོན་གནང་རྒྱུ་ཡིན་ཅེས་གསུངས་འདུག་ཁ་གཏད་སྲིད་འཛིན་འོས་མི་གུ་ཡངས་ཆབ་སྲིད་ཚོགས་པའི་སྐུ་ཞབས་མུན་ཇེ་ཨིན་ལས་འོས་བསྡུའི་3%ལྷག་མང་བ་ཐོབ་སྟེ་རྒྱལ་ཁ་ཐོབ་ཡོད་པ་དང་། ལོ་60ར་ཕེབས་པ་པཱག་ནི་གཞུང་འཛིན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཐེངས་ལྔ་གནང་མྱོང་ཡོད་པ་དང་། དེ་སྔའི་སྲིད་དབང་སྒེར་འཛིན་པ་ཞིག་གི་བུ་མོ་ཡིན་འདུག་གཟའ་ལྷག་པའི་ཉིན་ལྷོ་ཀོ་རི་ཡར་དགུན་ཁའི་གནམ་གཤིས་ཧ་ཅང་གྲང་ངར་ཆེན་པོ་ཡོད་ཀྱང་། རྒྱལ་ཡོངས་སུ་འོས་བླུག་མཁན་མི་མང་དེ་སྔའི་སྲིད་འཛིན་འོས་བསྡུ་གཉིས་ལས་ལྷག་པ་འཛོམས་ཡོད་འདུག་སྲིད་འཛིན་འདེམས་ཐོན་ལ་ཨ་མི་རི་ཀའི་སྲིད་འཛིན་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཙོ་འཛིན་གྱིས་འཚམས་འདྲི་གནང་འདུག་མཚམས་འདི་ནས་ང་ཚོའི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། ཉིན་རེའི་གསར་འགྱུར་ཁག་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན། དེ་བཞིན་www.voatibetan.comགི་དྲ་ཚིགས་སུ་ཕེབས་ན་གསན་གཟིགས་ཐུབ་ཀྱི་ཡོད། ཐུགས་རྗེ་ཆེ།